ཐོག་མར་ངས་ཁྱེད་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཡིན་ན་ང་ཡོད་སའི་ས་ཆ་གཙོ་བོ་འདི་ནི་ང་ཚོ་ཀ་ཡང་གི་གནས་དེ་ན་ཡོད། ཀ་ཡང་ནི་ནང་ཆེན་རྫོང་མཁར་ནས་ད་ཞང་རིམ་པ་དགུ་ཡི་ནང་ནས་ཀ་ཡང་ཞང་གི་མཚན་ནས་ད་ལྟ་སྨད་གཞུང་ཞེས་པ་གི་གནས་འདི་ན་ཡོད། དེ་ནས་ང་ཚོ་དེ་རིང་གཙོ་བོ་འདི་ལ་འགྲོ་བ་གི་རྒྱུ་མཚན་འདྲ་དེ་ག་རེ་ཡིན་ཟེར་ན། ད་འདིའི་ལུང་པ་གི་རི་ཆུ་རིག་གནས་དང་དེ་དང་འབྲེལ་བ་གི་སྲོག་ཆགས། དེ་དང་འབྲེལ་བ་གི་དམངས་ཁྲོད་རིག་གནས་ང་ཚོ་འཚོལ་བསྡུ་རུ་བྱས་པ་ཡིན། ད་དེ་ཚེ་བྱས་པའི་བརྒྱུད་རིམ་དེ་ནས་ཡིན་ན་ད་ང་ཚོས་དེ་རིང་འདི་ནས་ཀ་ཡང་ལམ་བར་གི་མཛེས་ཤིང་ལྟ་ན་སྡུག་པ་གི་དེ་ནས་སྟག་སྣ་རི་བོ་དང་། གླང་པོ་ཆེ་གཉིས། སྐྱེས་ར་ས་རྫོང་སྒོ། དེ་ནས་མ་གུར། ད་དེ་དང་འབྲེལ་བ་གི་རི་ཆུ་རིག་གནས་ཀྱི་སྐོར་ནས་དེ་ཚོ་ང་ཚོ་གི་ཁྱེད་རྣམ་པ་ལ་གཟིགས་འབུལ་ཟེར་གྱི་ཡོད། གཉིས་པ་ཡིན་ན་དེ་རིང་ང་ཚོ་ད་སྨད་གཞུང་ལུང་པ་འདི་ལ་ཐོན་དུས་ཨ་ནི་འཛམ་གླིང་ཆེས་མཐོ་བའི་སྲོག་ཆགས་སྲུང་སྐྱོབ་ནང་ནས་གསའ། ཨ་ནི་འཛམ་གླིང་གི་ཆེས་མཐོ་བའི་ཨ་ནི་གསའ་ང་ཚོ་དེ་རིང་འཚོལ་བསྡུ་བྱེད་ཐུབ་ཡོད། དེ་ནི་ད་ཀ་ཡང་ལྟ་བུ་ཡིན་ན་ཁ་རྩང་གི་ཉི་མ་དེ་ལ་ལམ་ནང་ནས་གསའ་ཐེངས་མ་གཉིས་ཐོབ་སོང་། གསའ་ཐེངས་མ་གཉིས་ཐོབ་སོང་། དེ་དང་འབྲེལ་ནས་ཡང་འབྲོག་པ་གི་ཁྱིམ་ཚང་གཉིས་ལ་སོགས་ཀྱི་དེ་འདྲའི་རྨས་སྐྱོན་ཕོག་འདུག་ད་ཕལ་ཆེར་བསམ་བློ་བཏང་ན་ང་ཚོ་ཁ་རྩང་འགྲོ་ལམ་འདི་ལྟ་བུ་ཅིག་ཡིན་ན་ཧ་ལམ་གསའ་མང་པོ་ཡོད་ས་རེད་བསམ་འདུག་གོ་ལས་ང་ཚོ་ལ་ཚོར་སྣང་རང་དགར་གྱི་ཚོར་སྤྲད་ཡོང་འདུག་རྒྱུ་མཚན་ག་རེ་ཡིན་ཟེར་ན་ཁ་རྩང་ང་ཚོའི་འགྲོ་ལམ་ནི་ད་གསའ་གི་ང་ཚོའི་མིག་ཟིན་མིག་གིས་མཐོང་བ་དང་ཡང་ན་འབྲོག་ཁྱིམ་ནས་དེ་འདྲའི་གསའ་གི་སོག་ཟ་རྒྱུ་དེ་འདྲ་གི་ང་ཚོ་གི་ཤེས་རྟོགས་མང་པོ་བྱུང་ཡོད། ངས་འདི་འདྲའི་སྐད་ཆ་ཅིག་བཤད་ཡ་དེ་ག་རེ་ཡིན་ཟེར་ན་སྤྱིར་ད་ལྟ་འཛམ་བུ་གླིང་གི་མི་མང་པོ་ཞིག་གིས་རང་གི་ཕ་ཡུལ་ལ་རང་གི་བདག་པོ་རྒྱག་ཞིང་རང་གི་ཕ་ཡུལ་ལ་རང་གི་ཞིབ་འཇུག་ཟེར་རྒྱུ་དེ་འགན་འཁྲི་དཔེ་མེད་པ་གི་ཤུགས་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་དང་འབྲེལ་ནས་ང་ཚོས་ཡང་ང་ཚོའི་ཕ་ཡུལ་ལ་སྲུང་སྐྱོབ་བྱེད་རྒྱུ་དང་ང་ཚོས་ཡང་ང་ཚོའི་ཕ་ཡུལ་གྱི་ཤེས་བྱ་དང་རིག་གནས་ལ་སོགས་པ་དེ་ཞིབ་འཇུག་ཟེར་རྒྱུ་དེ་ངས་བསམ་ན་དཔེ་མེད་པ་གི་གཙོ་ཆེན་པོ་ཅིག་རེད་བསམ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་སྤྱིར་འཛམ་གླིང་མང་པོ་ཅིག་གིས་ཡོངས་ཁྱབ་ཀྱི་ད་སྐད་ཆ་བཤད་སྟངས་རེ་ཡིན་ན། འོ་ད་རང་གི་ཕ་ཡུལ་རང་པོ་བདག་པོ་རྒྱག་ཡ་དང་རང་གི་ཕ་ཡུལ་ནས་རང་གི་སྲོག་ཆགས་དང་མདོར་ན་རིག་གནས་ལ་སོགས་པ་དེ་ང་ཚོས་རྟོག་ཞིབ་བྱེད་ཡ་དེ་དཔེ་མེད་པ་ཡག་པོ་འདུག་དམིགས་སུ་བཀར་བ་ཞིག་ལ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་དང་དེ་ལས་ང་ཚོ་ལ་འགན་འཁྲི་བཀལ་བཞག་པ་ཅིག་ང་ཚོ་གི་དགོས་འོས་པ་ཞིག་དགོས་པ་ཅིག་རེད་ཟེར་ནས་གསུང་བཤད་དཔེ་མེད་པ་ཡག་པོ་མང་པོ་གནང་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་གི་བརྩི་བ་སྨན་ཐང་ཟེར་ནས་ང་ཚོ་དངོས་སུ་ཡུལ་སྐོར་གྱི་ལམ་དུ་ཆས་བཞིན་ཡོད། དེ་ཡིན་དུས་མཇུག་ནས་ངས་ཀ་ཡང་གི་རི་ཆུ་ལུང་གསུམ་དང་དེ་དང་འབྲེལ་བ་གི་ཀ་ཡང་གི་གསའ་གི་རྟོག་ཞིབ་ལས་འགུལ་ཁྲོད་ནས་སྐད་ཆ་དང་ལམ་བར་ང་ཚོ་གི་རླངས་འཁོར་གྱི་དོན་རྐྱེན་ལ་སོགས་པ་ཚང་མ་དེ་ལས་ཀ་རྗེས་མ་རྗེས་མ་གི་ནང་ནས་རིམ་པས་རིམ་པས་མར་ལྟ་རྒྱུ་ཡོད། ཚང་མ་ལ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། 快手，拥抱每一种生活。